ང་ཁ་ལག་ག་རེ་འགྲེལ་བཤད་བྱེད་ད། ཨ་མ་ཁ་ལག་ག་རེ། ཨ་ནི་པ་ལི། ཨ་ནི་ཨོ་ཆ་ལུ་མ་ཏ་ལི་ཏུ། དེ་ག་རེ་རེད། ཨ་ནི་ཨ་ན་ན། ཨ་ན་ནས། ཞེ་དྲག་སྙན་མོ་གནང་གོ། ཨོ་ད་སྤུ་གུ་ནང་ལ་འགྲོ་དུས་ཡོད་ཁོ་ཚོ་འཛིན་གྲྭ་གྲོལ་སོང་། ད་ངེད་ཀྱི་ལྕགས་རྟ་ཕར་ལ་བཞག་བཞིན་ད། ངེད་ཀྱི་ལྕགས་རྟ་ཕར་ལ་བཞག་བཞིན་པ་ད་ཁྱི་གཉིས་ཡོད་ཀྱི་མ་འདུག་ཕལ་ཆེར། ངེད་ཀྱི་ལ་བཞག་བཞིན། ད་འཛིན་གྲྭ་གྲོལ་སོང་སྐད་གོ་སོང་། ཨོ་ད་ཀེ་མ་ར་དེ་སུ་ཡོད་ས་འདུག་གོ་ད་ལོ། ངེད་ཀྱི་ལྕགས་རྟ་དེ་ལ་སྦས་བཞིན་ཡོད། ལྕགས་རྟ་དེ་ལ་འདུག་བཞག་བཞིན་འདུག་ངས་ཁྱོད་རང་ལྕགས་རྟ་ཡ་ཕར་ལ་བཞག་བཞིན། ང་ཁྱི་ཕ་ཁྱི་མེད། ནང་ལ་ཁྱི་མེད། ངས་སྦས་བཞག་ཡིན་པ། རྗེས་ལ་ནི་ཇོ་ར། རྒན་ལགས་ཀྱི་མོ་ཊ་མདུན་ན་ངས་ཁྱོད་རང་ལྕགས་རྟ་སྦས་བྱུང་། མ་རེད། སྦྲང་རྩི་སུ་རེད་ད་ཁྱེད་ཚོ། ག་འདྲ་སེ། སྦྲང་རྩི་སི་ཊོ་བེ་རི། སྦྲང་རྩི་སི་ཊོ་བེ་རི། ལ། ཨོ། ཆོག་སེ་ད་ད་བས། རྒན་ལགས་སུ་སེ་ཁྱོད་རང་སེ། རྒན་ལགས་ཀྱི་ལོ་རི་ཨ་ནི་མ་ཅིག་ཏ་རི། ཨོ་ད་སེམས་ཅན་གྱི་ཨ་མ་ཚེ་ལ་ཨོ་སྐད། ཨོ། ཞི་མི་ཨ་མ། ཕ་ཕ་ཅི། ཕ་ཕ་ཞིག་པུ་ག་དུ། ཨ་ཞེ་མ་སྐད་དང་། འདི་བྲོ་བ་ག་རེ་རེད་བསམ་གྱི་འདུག་ངང་པ་ཚེ་ཡ། ངང་པ་ཚེ་ཡ། ཨོ་ཁེ། ངས་བལྟ་བ་ཨ། Mama Henny sucht ihre sechs Küken. Wo haben sie sich versteckt? རེད་ཤག་ཁོ་རང་གི་བྱ་དེ་གི་སྤུ་ཡ་དྲུག་ཡ་འཚོལ་གྱི་འདུག་བྱ་དེ་སྤུ་དྲུག་ག་དུ་དང་པོ་ཚང་མ་ལྟ་རྒྱག་བྱ་དེ་སྤུ་དྲུག་ཚང་མ། དཔེ་ཡག་པོ། གཅིག་གཉིས། གསུམ། ཁ་གི་གྲངས་ཀ་བརྩི་རོགས། ལྔ། དྲུག་བདུན། ཨོ་ཁེ། ད་བྱ་དེ་སྤུ་ཚར་ཚར་སོང་། ད་བྲོ་བ་གཞན་པ་དེ། ཨ་ནི་ཡ་བྱ་དེའི་ཨ་མ་ཡ་ཚོན་ཁྲ་བྲའུན་བཏང་རེད་ཤག་ཡ། བྱ་དེའི་ཨ་མ། ཨ་ནི་བྱ་དེ་ཡ་ཁྱོད་བྱ་དེའི་བེ་བི་ཚང་མ་ཚོན་ཁྲ་སེར་པོ་བཏང་རེད་ཤག་ཨ་ནི་གཞན་པ་ཁྱོད་རང་ག་རེ། རི་མོ་གཞན་པ་ཚང་མ་ཁྱོད་རང་ཡ་ཨ་ནི་ཚོན་ཁྲ་འདྲ་མི་འདྲ་བཏང་ན་འགྲིག་གི་རེད་ལབ་ཤག་སྙིང་རྗེ་མོ་བཏང་ན་འགྲིག་གི་རེད་ལབ་ཤག་ད་བྱ་དེ་ཚང་མ་སེར་པོ་བཏང་། བྱ་དེ་བེ་བི་ཚང་མ། འདི་ཡོད་ད་ན། དེ་དང་པོ་བྲའུན་བཏང་ཡ་ཤག་འདི། དེ་ལ་ཧེ་ནས་ཧེ་ནས། ཧེ་ནས། ཨ་མ་ཁྱོད་ལྟ་དེ་དང་། ད་དེ་བྲོ་བ་དེ་ལོག་གིན་ད། དེ་ཚོ་ག་བྲོ་བ་དེ་ག་རེ་ལོག་བས། དང་པོ་ངས་ཀློག་ཁྱོད་རང་ཀུ་ཚུ་ད། Drei Dinge gibt es auf diesem Bild doppelt. Findest du sie? ལབ་ཤག་དེ་ནང་ལ་ཅ་ལག་གསུམ་ཡོད། གཉིས་གཉིས་ཡོད་རེད་ལབ་ཤག་དེ་ཁྱོད་རང་ར་འཚོལ་ཐུབ་འདུག་ཨེ་ལར། ད་འཚོལ་རོགས་གནང་། གཉིས་གཉིས། གཉིས་པའི་ལོ་མ་རེད་བ། ཅ་ལག་གསུམ་ཡོད་རེད། ཅ་ལག་གསུམ་དེ་ཡ་གཉིས་གཉིས་ཡོད་རེད་ལབ། རེད། ཡག་པོ་འདུག་ཡ་དཔེ་ཡག་པོ། ཨོ་ཁེ་གུཌ། ཡང་བསྐྱར་ཅིག་ཤུགས་རྒྱབ་ཤུགས་རྒྱབ་ང་མཐོང་སོང་། དེ་ཚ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 ། ཡང་བསྐྱར་ཅིག་ང་ཅི་ལ་པོ་ཅི་མ་ལོ་རེད། ཨ་ཧ་ཨོ་ཁེ། ཡང་བསྐྱར་ཅིག་ཁྱོད་རང་ལྟ་དེ་ཤ། ཤུགས་རྒྱབ། དཔེ་ཡག་པོ། དེ་ཚ་ཚ་བཏང་ནས་ཤི། ད་དེ་བྲོ་བ་ག་རེ་བྲོ་བ་དེ་རི་མོ་བཏང་ནས་བྲོ་བ་ཧ་གོ་སེ་འགོ་ཚུགས་སེ། འགོ་ཚུགས་མ་སོང་ངས་ད་ངས་ཁྱོད་རང་བྲོ་བ་ལོག་ར། དང་པོ་ངས་བྲོ་བ་ལོག་ཁྱོད་རང་འགོ་ཚུགས་དེ་ལྟ་ཨ། ནི་འགོ་མ་ཚུགས་ན་ངས་བོད་སྐད་གང་བྲིས་ཤོག So ein Durcheinander. ཨ་མ་ལྕགས་སྲིན་པོ་ཞིབ་པོ་བཞག་འདུག་ལ་དེ་ལ། In diesem Supermarkt liegt in jedem Regal etwas. ཤ། དེ་ཚོང་ཁང་དེ་ནང་ལ་རེ་གལ་ན་ག་རེ་ཅོག་ཙེ་སྒང་ལ་ཨ་ནི་ཅ་ལག་འདྲ་མི་འདྲ་བཞག་ཡོད་རེད་ལ་ཤ། Das nicht zu den anderen Dingen passt. ལ་ཤ། དེ་ནང་ལ་ཅ་ལག་ཚང་མ་དཀྲུག་དཀྲུག་བཏང་ནས་བཞག་འདུག་ལ་ཤ། ཨ་ནི་ཡ། Kreis sie ein. Kreis iss ein. ཨ་ནི་ཁོ་ལ་རྟགས་རྒྱག་ལ་དཔེ་ཆ་བཤད་ན་དེ་བག་ལེབ་རེད་བ། དེ་བག་ལེབ་རེད་བ། ཨ་ནི་ཨ་ལ་ཅ་ལག་བྲོ་བ་འགོ་ཚུགས་ཟེར་དྲི་མ་ཞིག་ཨོ་ཁེ། ད་ཁྱོད་རང་བྱེད་ད་ཉ། དཔེ་ཆ་བཤད་ན་དང་པོ་དེ་རེད་ད། བག་ལེབ། བག་ལེབ། ལུ་པུ་ཏུ་ལ། ཕོ་བ་བཀྲུ་ལ། དེ་ཕོ་བ་བཀྲུ་རེད་དེ། དེ་ཕལ་ཆེར་འདི་ཡིན་ས་རེད་ད། དེ་བག་ལེབ་ཡིན་ས་རེད་ད། ད་དེ་སོང་རྗེས་ལ་དེ་ག་རེ་འགྲིག་མི་འདུག་ག་རེ་བྱ་སྟངས་འགྲིག་མི་འདུག་དེ། ཚང་ནས་ཡག་པོ་བཏང་ད། དེ། ད་དེ་བག་ལེབ་རེད་ར། དེ་བག་ལེབ་རེད་ར། དེ་བག་ལེབ་རེད་ར། དེ་ག་རེ་རེད། གཟུགས་པོ་བཀྲུ་ཡ། གཟུགས་པོ་བཀྲུ་ཡ་བག་ལེབ་གཉིས་ལ་བཞག་ཡ་རེད། ཨ་ནི་ག་དེ་རེད། ག་རེ་རེད་བསམ་འདུག་དེ་ཆུ་ཏ་ནང་ལ་འགྲོ་རེད། བྱས་ཙང་ཨ་ནི་ཁོ་ལ་རྟགས་རྒྱག་དགོས་རེད། དཔེ་ཡག་པོ་ལ། ད་དེར་ད་ལོ། དེ་ལ་དེ། དེ་ག་རེ་རེད། ཧ་ཏོ། དེ། ཇ། ཇ་བླུགས་ས་རེད་བ། དེ་ག་རེ་རེད། རྗེས་མ། དེ་ག་རེ་རེད། ཇ་བླུགས་ལ། ད་དེ་ན་ག་རེ་བཞག་ཡ་ནོ་ཞེས་ཁོ་ཚོ་གི། རྗེ། དཔེ་ཡག་པོ་ནི། ཧ་ཏོ། ཕ་ཅི་ལ་ལ་འགྲོ་རེད། རེད་ད། ཨ་མ་རང་ཚུར་ཤོག་དཔེ་ཡག་ཅེས། ད་དཔེ་བཞག་བྱས་ན་དེ་ག་རེ་རེད། ད་ང་དེ་མཐོང་གི་མི་འདུག་ག་རེ་རེད་ད་དེ། ག་རེ་རེད་རི་མོ་དེ། ཨོ་ཅི་འདི་ལྟ་བུ་ཨོ་ཀེ་དེ་ཟ་ཡ་ནོ་བཞིན་ཟེར་རེད། ནོ་འདི་མ་ཅི་དོ་ཨ་ནི་འདི་ཅི་དོ་ནི། ཨ་དེ་རེད་ན་དེ་རེད་ད། ཨོ་ཀེ་རེད་ཤི་རེད་ཤི། དེ་ཕལ་ཆེར་ཞོག་ཁོག་རོ་ཅིག་ཡིན་ཟེར་ཧ་མ་སོང་། དེ་ཞོག་ཁོག་རེད་ཤི་ར། དེ་སྒོ་ཁའི་ནང་རྒྱུ་མ་སྒོ་ཁའི་ནང་ལ་བླུག་ཡ་ཅི་ཡ། དེ་རྒྱུ་མ་རེད་ད། ཨོ་ཀེ་རྒྱུ་ཤི་ར། རྒྱུ་མ་བཅུག་ནི་ཅི་ན་ནོ་བླུག་ལེ། ཨ་ལེ། ཨོ་ཀེ་ད་དེར་ད། དེ་ན་ཚེ་ད་ག་རེ་རེད་བསམ་གི་འདུག་ཨོ་ཀེ། དེ་ག་རེ་རེད། ཁྱོད་རང་ལྟ་རྒྱ་ཆུ་དེ། པ་ཆེ། ཆུ་དེ་ལས་ན་པ་ཆེ་པི་པ་ཏ་དེ་རེད། ཨ་ལེ་པ་ཇ་ཡ། ཨོ་ཀེ། ཡ། དཔེ་ཡག་པོ་བྱས་སོང་། དེ་ཚང་མ་འགྲིག་སོང་ད་བས། ཡག་པོ་བྱས་སོང་། ད་དེ་རྗེས་ལ་ག་ཨོ་ད་ལས་ཧ་ཅང་འགྲིག་འདུག་ད། བུ་སྐར་མ་སོང་ལ་སླེབས་འདུག་ཞོགས་ཀས་ཀྱི་ཆུ་སྐྱེ་གུ་ད་ཆུ། པ་སངས་འདི་ལ་ཚོན་ཁྲ་ལ་མུ་མེད་ལབ་ཀྱི་རེད། ཟིང་སྐྱ་ལབ་ཀྱི་རེད། ཟིང་སྐྱ། ཟིང་སྐྱ་རེད། དམར་པོ་རེད། ཡ། ཨོ་དེ་པ་སངས་འདྲི་ད་བསམ་ཚུལ་སྐྱེ་ཤི། དེ་འདྲི་ད་བསམ་ཚུལ་སྐྱེ་ཚ་ཤི། ཝའོ། འདྲི་ད་བསམ་ཚུལ་སྐྱེ་འདུག་ཨ་ནི་ཁ་སང་མེ་ཏོག་ཏོ་ཅི་དེ་སུ་སྐྱེ་དེ་འདུག་ཝའོ། ཁ་སང་མེ་ཏོག་ཞིམ་པོ་དེ་སུ་བཀང་བཀང་ནས་བཞག་དེ། རོ་སི་ཁོ་རང་ཁོ་རང་སྐྱེ་ས་འདུག་དེ། དཔེ་ཡག་པོ་སྐྱེ་འདུག་པས། རོ་སི། འཁྲུངས་ཡུལ་གང་ཡིན་ན་རྒྱལ་བ་རིན་པོ་ཆེ་འཁྲུངས་ཡུལ། དཔེ་ཡག་པོ། གྲོ་ལོ། ད་ར། འདི་བ། ཨ་ཅི་ནང་དུ་བྱས། གྲོ་ལོ་ལས་ན་ཚེ། ནུ་ལུག་གི་མེ་སྐོར། ཚ་བ། ཚ་བ་ཚ་བ་ཚ་བ་ཚ། ཨོ་ཀེ། ཤི། ཅི་ཅི། གྲོ་ལོ་གྲོ། ཨོ་ཀེ་ད་ཀུ། མ་རི་མོ་ས་ན་ང་ཁོ་མེ་ག་རེ་མེ། ཕ་ལ་སྤྲིན་པ་ལྟ་ད།